སྐྱེ་དམན་ཚོགས་པ་གི་ཨ་ནི་བ་མོ་ཅིག་ཡ་ཚོགས་གཙོ་ལ་ཡ་སྐད་བཞག་འདུག་བ། འདི་གི་ཐོག་ལ་ང་ཁྱུག་ཅིག་མ་ལབ་ན་འགྲིག་མ་སོང་། ད་ལྟ་སྐྱེ་དམན་རྒྱ་མི་རྒྱུག་ཁྱི་འདྲ་བོ་ཅིག་དེ་བེག་པའི་ཨ་ལུ་བོག་རེ་འདྲ་བོ་ཞིག་འདུག་བ། འདི་དངོས་གནས་བྱས་ན་མོས་ཀྱི་སྔོན་མ་མོ་རང་གི་ལས་ཀ་བྱས་རྗེས་ངན་པ་དེ་ལ་བལྟས་པ་ཡིན་ན་དངོས་གནས་བྱས་ན་སྐྱེ་དམན་ཚོགས་པ་ནས་མར་ཕུད་བཏང་དགོས་ཀྱི་སྐད་ཆ་ཅིག་ད་ཆགས་ཀྱི་ཡོད་རེད། ད་ངས་སྐྱེ་དམན་ཚོགས་པ་ལབ་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། བུད་མེད་ལྷན་ཚོགས་ལབ་ཡ་གི་མིང་དེ་ཏོག་ཙམ་ཅིག་གཟི་བརྗིད་ཚ་དྲགས་ཤག་དེ་འདྲའི་འདྲ་བོ་འདྲ་ལ། ཨ་ནི་དེ་ནས་ཡར་སྐྱེ་མཁན་དེ། སྐྱེ་དམན་དེ་ཚོའི་གི་ཡར་སྐྱེ་ཡིན་ན་ཡང་རྐང་ནས་ཅིག་ཐ་ན་སྤོ་མོ་དེ་འདྲས་ཀྱི་ད་ལྟ་སྐྱེ་དམན་དེ་ཡ་དབུས་ཀྱི་སྐྱེ་དམན་ཚོགས་པ་གི་དབུས་ཀྱི་ཚོགས་གཙོ་ལ་སྐྱེ་ཡིན་ན་དེ་ང་སྐད་ཆ་དེ་བརྟན་པོ་ཞེ་དྲག་ཧ་གོ་མ་སོང་། སྐྱེ་དམན་ཚོགས་པ་ན་སྒང་ལ་སྐྱེ་དགོས་ཡ་ལ་ཅིག་འོས་ཤོག་གི་ཐོག་ནས་འགྲོ་གི་ཡོད་ན་ད་སྐྱེ་དམན་གཞན་པ་དེ་ཚོས་ཀྱི་ཡར་སྐྱེ་རེད་ལབ་དགོས་ར། ནི་བུད་མེད་ལྷན་ཚོགས་ལབ་དགོས་རེད། སྐྱེ་དམན་ཚོགས་པ་དེ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་སོང་བ། ད་ཡང་འདི་མིན་པ་བྱས་ཨ་ནི་voting scam འདྲ་བོ་བྱས་ནས་ཨ་ནི་སྐྱེ་དམན་ཚོས་ཀྱིས་མ་བླུགས་པ་ཡིན་པ་ཡིན་ནའི་ད་ལྟ་ཨ་ལུ་བོག་རེ་འདི་ཡ་ཚོགས་གཙོ་འདྲ་བོ་ཅིག་སླེབས་དགོས་རྒྱུ་མཚན་འདི་ཨ་ནི་བསམ་བློ་གཞན་པ་ཅིག་བཏང་པ་ཡིན་ན་འདི་སྒང་ལ་ཆབ་སྲིད་ནག་པོ་འཁྲབ་མཁན་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་གི་མིང་འཁྱེར་ནས་རྒྱུ་དཔལ་འབྱོར་བེད་སྤྱོད་བཏང་མཁན་ར། སྐུ་དྲག་ཡིན་ལབ་ནས་དྲག་སྐྱེ་བོ་བྱས་ནས་བསྡད་མཁན། རྡོ་ཁྱོན་ནས་མེད་པ་ལ་ཅིག་མི་གི་ལྟ་མཁན་མ་རག་དུས་ཨ་ནི་ཅིག་ཚོགས་འདུ་འདྲ་བོ་འདྲ་ལ་འགྲོ་ནས་ཅིག་ཞེ་པོ་ཡིན་མདོག་མདོག་བྱེད་མཁན་དེ་ཚོ་ཕྲན་གྱིས་སྐྱེ་བ་རེད་བསམ་གྱི་འདུག་ར། སྐྱེ་དམན་ཨ་ལུ་བོག་རེ་འདྲ་བོ་འདྲ་གཞན་པ་སྐྱེ་དགོས་རྒྱུ་མཚན་ཅི་མི་འདུག་ཨ། ད་ངེད་ཀྱི་སྐྱེ་དམན་ཚོགས་པ་གི་དབུས་ཀྱི་ཚོགས་གཙོ་དེ་ལ་ངོ་རྒོལ་ག་རེ་བྱེད་ནི་ཡིན་ཟེར་བ་ཡིན་ན་དེ་ད་ལྟ་གཞི་ནས་གནང་མ་འགྲོ་དེ་འདྲ་མེད། སྔོན་མ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་སྤྱི་ཟླ་9པའི་གི་ཚེས་21 2023། དེ་དུས་སྐྱེ་དམན་དེ་ད་ལྟ་བོད་གཞུང་གཏོར་བཤིག་བཏང་མཁན་གྱི་དར་ནག་ནད་ཡམས་ཕོག་རྒྱུ་གི་སྤོ་མོ་དེ་ཚོ་མཉམ་དུ་ཨ་ནི་ངོ་རྒོལ་བྱེད་ག་སླེབས་བསྡད་ཡོད་རེད། དྷ་རམ་ས་ལ་ལ། སྐྱེ་དམན་ཚོགས་པའི་གི་ཚོགས་གཞོན་རེད་བ། དེ་དུས་མོ་གྲོད་ཁོག་རྒྱག་ཡིན་ས་མ་རེད་བ། བྱས་ཙང་བོད་གཞུང་གཏོར་བཤིག་བཏང་མཁན་གྱི་རུ་ཁག་དེ་ཚོ་ནང་ལ་འཛུལ་ནས་ཉི་མ་གཅིག་ལ་ལྟོ་ཟ་ཡས་ཀྱི་སྒོར་མོ་500་500དེ་ཟ་ནས་དེ་ར་གཅིག་བྱས་ན་མོ་ལ་སྒོར་མོ་1000་1000རག་ཡིན་ཟིན་པ་ཅིག་རེད། 500དེ་མི་ནོར་མལ་དེ་ཚོ་ལ་སྤྲད་ཀྱི་དང་མོ་ཡང་འདྲེ་མོ་དངོས་གནས་རྒྱབ་ལ་ཅིག་གོ་སྣུམ་བཙིར་མཁན་འདྲ་བོ་བྱེད་ར། བྱས་ཙང་སྒོར་མོ་1000་1000ཟ་བ་རེད་བསམ་གྱི་འདུག་ར། སྐྱེ་དམན་འདི་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཉེ་ཕྲན་འདི་རེད་ར། ཨ་ནི་སྐྱེ་དམན་ཚོགས་པ་གི་ཚོགས་གཙོ་ཨ་ལུ་བོག་རེ་འདི་ཆོས་ལ་ཡིད་ཆེས་མེད་ཀྱོག་དད་པ་མེད་ཀྱོག་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ནུབ་པ་ཤོག་ལབ་མཁན་གྱི་སྐྱེ་དམན་ཅིག་ཆགས་བསྡད་ཡོད་ར། འདི་ཡིན་དུས་ཙམ་པ་ལ། སྐྱེ་དམན་གཞན་པ་དེ་ཚོས་ཀྱིས་ཧ་གོ་གོ་ར། སྔོན་མ་སྐྱེ་དམན་དེ་གི་སྤྱི་འཐུས་གྲོས་ཚོགས་སྐབས་སུ་ཉེས་རྩ་དེ་འདྲའི་ཅིག་འདྲ་མི་འདྲ་བྱས་པ་རེད་ར། ཨ་ནི་དེ་ནས་ཨ་རི་ལ་སྐྱེ་དམན་ཚོགས་པ་གི་དཔལ་འབྱོར་དེ་འཕྲོ་བརླག་བཏང་ནས་ཨ་རི་ལ་འཁྱམ་ག་འགྲོ་བ་རེད། སྐོར་ར་རྒྱག་ག་འགྲོ་བ་རེད་ར། ཨ་ནི་དེ་ནས་ཚུར་ལོག་སླེབས་ནས་མི་གི་རྡོ་རྗེ་གདན་ལ་ཨ་ནི་སྐྱེ་དམན་ཚོགས་པའི་གི་ཐོག་ནས་མི་ལས་ཀ་བྱེད་ག་ཡོང་ཡིན་ལབ་ནས་CCP ཡུ་ནི་ཕོམ་གྱོན་ནས་ཨ་ནི་ཕིག་པི་འཁྲབ་ནས་བསྡད་པ་རེད། དེ་ལ་ལྟ་སྲོལ་ཁྱོན་ནས་མི་འདུག་ཨ། ད་དེ་འདྲའི་གི་སྐྱེ་དམན་ཅིག་བག་ཆགས་ངན་པ་བཞག་རྒྱུ་ཅིག་ཨ་ནི་སྐྱེ་དམན་ཚོགས་པ་གི་མགོ་ནས་ཡ་ག་རེ་བྱས་ནས་བསྐོས་ཡིན་ན་ཟེར་ལབ་ནས་ང་འདི་དྲི་བ་ཅིག་སླེབས་ཀྱི་འདུག་ར། བསྐོས་པ་ཙམ་མ་རེད། འདི་ག་ལ་ཚོགས་གཙོ་འདྲ་བོ་འདྲ་མིང་གྲགས་རྒྱལ་པོ་འདྲ་བོ་འདྲ་བྱས་ནས་བཞག་འདུག་བྱས་ཙང་ང་རང་གི་བསམ་ཚུལ་ད་ག་རང་ཡིན། འདི་སྐྱེ་དམན་འདི་སྐྱེ་དམན་ཚོས་ཀྱི་སྐད་རེད་བསམ་གྱི་མི་འདུག་ད་སྤྱིར་བཏང་ནས་ད་ཐ་ན་རུས་སྐྱོ་ནད་ཡམས་ཕོག་སྐྱོ་གི་སྐྱེ་དམན་མང་པོ་ཅིག་ཚ་རིག་པ་རེ་གད་སྙིགས་འདྲ་བོ་འདྲ་ཡོད་ཡོད་རེད་ར། སྐྱེ་དམན་ཡིན་ན་ཡང་ད་ལྟ་ངེད་ཀྱི་ལབ་ཡས་འདི་སྐྱེ་དམན་འདི་ རྒྱབ་ལ་ལས་ཀ་བྱེད་མཁན་ར། སྤྱི་ཚོགས་ནང་ལོགས་ལ་མིང་ཡོད་མདོག་མདོག་བྱེད་མཁན་ར། བོད་ནས་བྲོས་སླེབས་དུས་ང་ཚོ་བོད་མི་མང་པོ་ཅིག་ཟ་ཡ་བཏུང་ཡ་གི་དཀའ་ངལ་འཕྲད་ནས་བསྡད་ཡོད་རེད། བསྡད་ས་མེད་པའི་དཀའ་ངལ་འཕྲད་ནས་བསྡད་ཡོད་རེད། གུར་ནང་ལོགས་ལ་སྐྱེལ་རྒྱུ་བྱུང་ཡོད་རེད་མི་མང་པོ་ཅིག་ར། ཨ་ནི་འདིའི་གི་དུས་ཚོད་ལ་བོད་ནས་བྲོས་སླེབས་མཁན་ཁ་ཤས་ཅིག་ཨ་ནི་སྐྱིད་པོ་བྱས་ནས་བསྡད་ཡོད་རེད། རྒྱ་གར་ལ་སླེབས་དུས་ས་ཆ་ཡོད་པ། ཁང་པ་བརྒྱབ་པ་ར། ད་དེ་ཚོ་དྲན་སུ་དྲན་རེད། ཁྱེད་ཚོས་ཀྱི་ཧ་གོ་གི་ར། ད་དེ་ཚོའི་དྲན་གྱི་ཨ་ནི་སྐྱེ་དམན་ཚོགས་པ་གི་ཚོགས་གཙོ་བྱས་ནས་ད་ལྟ་འདྲེ་མོ་དེ་བསྐོས་པ་རེད་བསམ་གི་འདུག་ར། ངེད་ཀྱི་ཁྱེད་ཚོ་བསམ་བློ་བཏང་ཡ་གི་སྐད་ཆ་རེད། ངེད་ཀྱི་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཡ་ཅིག་མཚམས་མཚམས་ཚིག་རང་ལ་ལྟ་ནས་དོན་དག་དེ་མགོ་ཚོས་པ་བྱེད་ཡ་རེད་ར། བྱས་ཙང་། བུད་མེད་ལྷན་ཚོགས་ལབ་ཡ་དེ་དང་པོ་བཙུགས་དུས་ཙམ་པ་ལ། ཨ་ནི་བོད་རང་བཙན་རྩོད་ལེན་བྱེད་ཡ་གི་ཆེད་དུ་རེད། ཨ་ནི་བོད་ལ་སྤྱི་ཟླ་3་པའི་གི་ཚེས་12་ལ་བུད་མེད་རྣམ་པ་གིས་རྒྱ་གཞུང་ལ་ངོ་རྒོལ་བྱས་ནས་བོད་རང་དབང་རང་བཙན་བཅས་ཀྱི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆེད་དུ་བུད་མེད་ལྷན་ཚོགས་ལབ་ཡ་དེ་འགོ་བཙུགས་པ་རེད་ར། ད་འགོ་བཙུགས་དུས་ཙམ་པ་ལ་ལྟ་བ་རང་བཙན་རེད། ཨ་ནི་དེ་དུས་དངོས་གནས་ཀྱི་བུད་མེད། དེ་དུས་ཀྱི་བུད་མེད་དེ་ཚོ་སེམས་ཤུགས་ཡོད་སྐྱོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་དེ་དུས་ཀྱི་བུད་མེད་ལྷན་ཚོགས་བཙུགས་མཁན་གྱི་སྒང་ལ་མེམ་བར་སི་འདྲ་བོ་ཅིག་ལབ་དགོས་རེད་བ། དེ་དུས་དེ་ཚོ་ད་ལྟ་གི་དུས་ཚོད་ལ་བསམ་བློ་བཏང་ན་གད་སྙིགས་དེ་འདྲ་རྐྱང་རྐྱང་རེད་ཤག་དེ་ཚོ་བུད་མེད་ལྷན་ཚོགས་ལབ་ནས་རང་བཙན་འཐབ་རྩོད་ཀྱི་ཆེད་དུ་བཙུགས་ཡོད་ལབ་མཁན་དེ་ཚོ་སོ་སོ་སྒེར་གྱི་ཁེ་ཕན་ཆེད་དུ། སྒེར་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མིང་ཡོང་བའི་ཆེད་དུ། རེད་བ། སྐུ་དྲག་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། མིང་ཡོང་བའི་ཆེད་དུ་ཚོགས་པ་གཅིག་བཙུགས་ག་རེ་ཅིག་བྱས། ད་རིམ་པ་རིམ་པ་བྱས་ནས་ཨ་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་པ་དེ་དབུ་མའི་ལམ་གྱི་ཚོགས་པ་ལབ་ནས་ཕར་འགྱུར་བ་ཅིག་བཏང་། དེ་ཡང་རྒྱ་ལ་དཔེ་ལེན་བཤད་ཡ་ད་དེ་འདྲས་ཀྱི་ཆེད་དུ་ར། རྗེས་མ་ཡང་རྒྱ་ནག་ལ་ལོག་འགྲོ་དུས་རྒྱ་ནག་གི་བསྡད་ས། རྒྱ་གར་ལ་བསྡད་ས། བྲོས་སླེབས་པ་དང་ཟ་ས་བཏུང་ས་ལས་སླ་པོ་བཞག་རྒྱུ་ཡོད་པ་ནང་བཞིན་རྒྱ་ནག་ལ་དེ་འདྲ་བཞག་གི་རེད་བསམ་ནས་རྒྱ་མི་ལ་དཔེ་ལེན་བཤད་ནས་ཨ་ནི་དབུ་མའི་ལམ་ཁ་ལ་འཁྱེར་ནས་དེ་འདྲའི་སྐད་ཆ་ཅིག་བྱེད་མཁན་བྱས། ད་དེ་ལས་ལྷག་པའི་གི་ཉེ་ཆར་གྱི་སྐད་ཆ་དེ་ཨ་ནི་བོད་གཞུང་གཏོར་བཤིག་བཏང་གི་ཡིན་ལབ་མཁན་ར། ཨ་ནི་བོད་ནས་བོད་རྒྱལ་ཁབ་ཀྱི་ཡོད་ན་མེད་ན། ཆོས་པ་རྣམ་པ་འདི་ཚོ་ང་ཚོའི་གི་ཆབ་སྲིད་ནང་ལ་ལས་ཀ་བྱེད་ཆོག་གི་མེད་ལབ་མཁན་འདྲ་བོ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་འདྲ་བོ། འདི་ཚོ་དྲན་ཏེ་ཆགས་འགྲོ་གོ། ད་ལྟ་ཡག་པོ་བྱས་ནས་དོ་སྣང་བྱེད་ཡ་ར། ད་ན་སྐྱེ་དམན་ཚོགས་པ་ཅིག་ཡོད་ར། པེག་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 འདི་ཚོ་དང་པོ་བཙུགས་དུས་ཙམ་པ་ལ་བཙུགས་མཁན་མིང་གྲགས་ཁེའུ་ཁེ་ནི་བསྡད་མཁན་འདི་ཚོ་དེང་སང་རྒན་གོག་པོར་ཏོ་མོར་ཏོ་ག་འདྲས་ཆགས་བསྡད་འདུག་བོད་གཞུང་གཏོར་བཤིག་བཏང་གི་ཡིན། རྒྱ་མི་གུང་ཁྲན་བ་ཏང་གི་བ་ལ་བསྡད་ཀྱི་ཡིན་ར། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་དྲན། ཨ་ནི་རྒྱབ་ནས་དུག་རྐྱང་རྐྱང་བླུགས་བསྡད། ཨ་ནི་མི་མང་མང་པོ་ཅིག་ལ་ནད་ཡམས་དེ་བསྐྱོད་ཚར་དུས་ཙམ་པ་ལ། ཨ་ནི་སི་ཊེཇ་སྡིངས་ཆ་སྒང་ལ་ཡོང་ནས་སྐར་མ་10་20་འདྲ་བོ་ཅིག་ཁབ་ལས་རོ་ར་ཅིག་བཤད་ལྟོགས་ནས་ཁྱོན་ནས་མེད་སྐྱོ། ར། རུས་བསྡད་སྐྱོ། སྐུ་དྲག་རུས་བསྡད་སྐྱོ་དེ་འདྲ་འདུག་ཨ། འོ་དེ་འདྲ། ད་ད་ལྟ་སྐྱེ་དམན་ཚོགས་པ་དེ་གི་ཚོགས་གཙོ་དེ་འདྲ་འདྲེ་མོ་དེ་འདྲ་ཅིག་བླངས་བཞག་འདུག་ཨ། ད་རེས་ཁ་ཅིག་ནས་ལབ་དགོས་བསམ་སྲིད་ནས་ང་འདུག་ཕས་ཕས་བྱས་ནས་བཞག་བཞག་ཡིན། ཁ་ཅིག་ལབ་ན་མེ་ནི་ཕེ་སི་ཊེ་ཤན་ལབ་ཞིག་འདུག་ཨ། བ་མོ་དེ་འདྲ་དང་འདྲེ་མང་པོ་ཅིག་ཐོན་དུས་ཙམ་པ་ལ་ཁོ་ཚོ་ལ་དོ་སྣང་ཞེ་དྲག་སྤྲད་ན། ཨ་ནི་ཁོ་ཚོ་པར་སྐད་ལངས་གི་འདུག་ཨ། འདི་གི་ངེད་ཀྱིས་ཡ་མ་བྱས་ནས་འདུག་བཞག་ནས་བཞག་ཡིན་ར། ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་དེ་འདིའི་ཐོག་ལ་སྐད་ཆ་ཅིག་མ་བཤད་ན་འགྲིག་ས་མ་རེད་བསམ། ག་རེ་བྱས་ནས་ལབ་ན། སྐྱེ་དམན་ཚོགས་པ་གི་དབུས་ཚོགས་གཙོ་ཨ་ལུ་པོག་རའི་CCP ཡུ་ནི་ཕོམ་གྱོན་རྒྱུ་འདི་ལོ་ག་ཚོད་རིང་ང་ལ་སྐྱེ་དམན་ཚོགས་པ་ལ་ཟ་བཏུང་བཏང་བྱས་ནས་བསྡད་ཀྱི་རེད་ར། བོད་པའི་མི་རིགས་ཀྱི་བེད་སྤྱོད་མིང་དང་རྒྱལ་ཁབ་ཀྱི་མིང་འདི་བེད་སྤྱོད་བཏང་ནས་ཨ་ནི་ཕག་པ་ཕག་མོ་འདྲ་བོ་ཞིག་འདུག་ཨ། དེ་ལས་ཕག་པ་གསོད་པ་ནང་བཞིན་སྐྱེ་དམན་ཚོས་ཀྱིས་གསོད་བསྡད་པ་རེད། འོ་འདི་སྐད་ཆ་ཅིག་ཆགས་གོ་ར། ཨ་ནི་ངས་ཀྱི་སྐྱེ་དམན་ཚོ་ལ་ལབ་ཀྱི་ཡོད་ད་ར། ཁྱེད་ཚོས་ཀྱི་བ་མོ་དེ་འདྲའི་འདྲ་བོ་ཅིག་ཚོགས་གཙོ་ལ་ག་རེ་བྱས་ནས་བསྐོས་ཡིན་ཟེར་ལབ་ཀྱི་ཡོད་ཨ། གལ་སྲིད་ཁྱེད་རང་ཚོ་གི་ད་ལྟ་དེ་ག་རེ་ཟ་སྦར་མོ་དེ་ཡར་བསྐྱོད་མེད་ན། ཨ་ནི་སུས་ཀྱིས་བསྐྱོད་པ་རེད་བསམ་གྱི་འདུག་ངས་ཀྱི་ནམ་རྒྱུན་ནས་རེད་བ། སྐྱེ་དམན་ཚོགས་པ་ནང་ལ་ལས་ཀ་བྱེད་མཁན་སྐྱེ་དམན་ཁ་ཤས་ཅིག་ལ་ངས་དམིགས་བསལ་གྱི་དོ་སྣང་བྱས་ནས་དམིགས་བསལ་གྱི་ངས་ཀྱི་གུས་ཞབས་བྱེད་དགོས། ག་ཅི་ལབ་ན། ཐ་ན་ནད་ཡམས་འདི་ཕོག་མི་འདུག་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ན། དངོས་གནས་ཀྱི་ཁོང་ཚོས་ཀྱི་བོད་ཀྱི་སྤྱི་ལ་ཕན་གྱི་ལས་ཀ་བྱེད་ས་རེད་བསམ་དགོས། འདུག་བྱས་ནས་ཡག་པོ་བྱས་ནས་ལྟ་བསྡད་དུས་རེད་བ། དཔེ་ལེགས་བཤད་དགོས་ས་ལ། ངས་ཀྱི་རྒྱབ་རྩ་བྱེད་དང་བྱེད་བཞིན་པ་ཁ་ཤས་ཅིག་སྐྱེ་དམན་ཚོགས་པ་ལ་དཀྲུག་ཤིང་རྒྱག་མཁན་གྱི་སྐྱེ་དམན་གཞན་པ་བརྒྱབ་ནས་རེད་བ། འོ་དེ་ཚོ་ལ་ཁ་བཏགས་ར་ཅིག་གཡོགས་ནས་ཨ་ནི་ཡ་ར་ཅིག་བྱེད་ག་བྱེད་ཀྱི་འདུག་ཨ། དཔེ་ར་ཅིག་ཐབས་སྐྱོ་མཐོང་སོང་། ལྟ་བ་བརྟན་པོ་དགོས་རེད་ལབ་ཡ་དེ་ངེད་ཀྱི་ངོ་འདི་རེད། རྒྱུ་མཚན་དེ། ལྟ་བ་ནམ་རྒྱུན་དུ་ནས་བརྟན་པོ་དགོས་དགོས། གཅིག་ལ་རྣ་བ་མ་འགྲོ། དེ་འདྲས་བྱེད། ཁ་ནས་འདྲ་མ་འདྲ་ལབ། ཨ་ནི་མདུན་ལ་ཁ་བཏགས་ཡག་གཡོག་ག་འགྲོ་ན་ཨ་ནི་ད་ག་སྤྲོ་འདུག་བྱས་ཙང་འདྲེ་དང་འདྲེ་མོ་སྐུ་དྲག་རུས་བསྡད་རྒྱུ་དེ་ཚོ་ཁྱེད་ཚོ་དེ་ལ་གད་མོ་ཤོར་ནས་ཁྱེད་ཚོ་ལ་འགུལ་སྐྱོད་ག་བ་བཏང་བཏང་བྱེད་དགོས། བྱས་ཙང་ཁྱེད་ཚོ་མིག་མཐོང་གི་མཐོང་གི་ལ་ནིའུ་ཡོག་ནིའུ་ཇར་སི་ལ་ད་ནག་རུས་དེ་ཚོ་རུས་བསྡད་རྒྱུ་དེ་ཚོ་གི་རྙོག་དྲ་བཟོ་གི་བཟོ་གི། དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྐྱེ་དམན་ཚོགས་པ་གི་སྔོན་མ་གི་ཚོགས་གཞོན་ད་ལྟའི་གི་ཕག་པ་ཕག་མོ་ཚོགས་གཙོ་དེ་ཕ་ནས་ཕར་འགྲོ་ནི། རྙོག་དྲ་དེ་སེལ་ཡོད་མ་རེད། དཀྲུག་ཤིང་རོ་ར་ཅིག་རྒྱག་ར། དེ་པོ་ལི་ཏོ་དེ་སྡིངས་ཆ་སྒང་ལ་བསྡད་ནས་བཤད་ཡ་ཡོད་ནས་མེད་ནས་དེ་གཟིམ་འཇག་གནང་དགོས་གཟིམ་འཇག་གནང་དགོས་ལ་ར་མ་ཤི་གཞན་པ་མོ་ལ་ཡི་སྐད་ཆ་ཡོད་མ་རེད། ཕིག་པི་རོ་ར་ཅིག་འཁྲབ་སོང་བ། འོ་དེ་འདྲས། ད་བསམ་བློ་ཡག་པོ་བཏང་ཡ་རེད་ད། སྐྱེ་དམན་ཚོགས་པ་ལབ་ཡ་དེ་མི་དགོས་ལབ་ཡ་གི་དུས་ཚོད་ཅིག་ཆགས་སྲིད་ཀྱི་རེད་ད། གལ་སྲིད། སྐྱེ་དམན་ཚོགས་པ་ནང་ལ་ཡོད་པའི་གི་བུད་མེད་སྤུས་དག་དེ་ཚོས་ཀྱིས། ད་ནག་རུས་བསྡད་རྒྱུ་གི་སྐྱེ་དམན་དེ་ཚོ་མར་ཕུད་མ་བཏང་ན། ཁྱེད་ཚོས་ཀྱི་སྐྱེ་དམན་ཚོགས་པ་སྒང་ལ་སྐུ་དྲག་ཡིན་ལབ་ནས་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་ན། དེ་ཚོ་ལ་ཁྱེད་ཚོ་གིས་ཧ་ལམ་མ་ས་ཁོང་ཚོ་སོ་སོའི་གི་མགོ་སྒང་ལ་བཞག་གི་ཡོད་མདོག་མདོག་བྱས་ནས་ཁ་བཏགས་འདྲ་བོ་འདྲ་གཡོག་དེ་འདྲ་བྱས་ནས་བསྡད་ན། སྐྱེ་དམན་ཚོགས་པ་དེ་སྔོན་མ་ནང་བཞིན་ཡོད་མ་རེད། ད་ལྟ་འགྱུར་བ་འགྲོ་ཚར་ཡོད་རེད། རྒྱ་མི་རྒྱུག་ཁྱི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཁྱེད་ཚོ་ནད་མ་ཕོག་རྒྱུ་གི་སྐྱེ་དམན་དེ་ཚོ་ཡས་དངོས་གནས་ཀྱི་ཞེད་སྣང་ཚ་བོ་ཆགས་ཡས་ཀྱི་ཉེན་ཁ་འདུག་ལབ་ཀྱི་ཡོད་ཨ། ཨ་ནི་རྒྱ་ལ་དགོས་ཡས་དེ་ཏག་ཏག་ར། གཞུང་འབྲེལ་མ་ཡིན་པའི་གི་བོད་རྒྱལ་ཁབ་ཆེན་པོ་ལ་རྩ་ཆེན་པོ་ཡིན་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་10། དེ་ཚོ་ནང་ལོགས་ལ་ག་ལེ་ག་ལེ་འཛུལ་ནས་གཏོར་བཤིག་བཏང་ཡས་ཤིག་འདུག་ཨ། ར། ད་སྐྱེ་དམན་ཚོགས་པ་སྒང་ལ་འཛུལ་བསྡད་འདུག་ཨ། རྙོག་དྲ་འོང་འདུག་བཟོས། ཇོ་བོ་རིན་པོ་ལའི་མེག་ལོར་གྷན་ཇི་ལ་ཡོད་སྐྱོ་གི་ད་ལྟ་བོད་པ་བོད་མི་རིགས་དང་རྒྱལ་ཁབ་ལ་སེམས་ཤུགས་ཡོད་མཁན་གྱི་བོད་པ་དེ་ཚོ་སྐྱེ་དམན་འདྲེ་མོ་དེ་འདྲའི་ཚོགས་གཙོ་ཅིག་ལ་སླེབས་ཡོད་ན་དེ་ཚོ་ལ་དགའ་བསུ་བྱེད་དགོས་ཡ་ཡོད་མ་རེད་ད། ཁྱེད་ཚོ་ས་ཆ་ཁྲིད་ཁྲིད་ལ་བསྡད་དགོས། ཁྱེད་ཚོས་ཀྱི་སྐད་ཆ་ག་རེ་བཤད་དགོས་འདུག་ནས་བཤད་དགོས་དགོས། ཕག་པ་དེ་འདྲས་ལ་ཟ་ས་བཏུང་ས་བཏང་ས་གི་ཆེད་དུ་པེ་ཤ་ག་རེ་བྱས་ནས་སྤྲད་ཀྱི་ཡོད། ནིའུ་ཡོག་ནིའུ་ཇར་སི་གི་སྐྱེ་དམན་ཚོགས་པ་ལབ་དགོས་རེད། ད་བུད་མེད་ལྷན་ཚོགས་ལབ་ནས་མིང་ད་ག་རང་བཞག་ནས་འགྲིག་གི་འདུག་ར། ཁོང་ཚོ་ནད་ཡམས་མ་ཕོག་རྒྱུ་རེད། ད་ལྟ་གསར་པ་དེ་ལབ་ཀྱི་ཡོད་ཨ། ད་ག་ལེ་ག་ལེ་ནད་པ་ནད་ཡམས་ཕོག་ན་དཔེ་གསར་ད་ད་ནང་གི་ནད་ཡམས་ཕོག་ན་ར། སྤྱིར་བཏང་ནས་ལབ་ཚུལ་ཅིག་ཡོད། གུ་རུ་རིན་པོ་ཆེ་གིས་སྔོན་མ་ལུང་བསྟན་གྱི་ཐོག་ནས་བྱས་པ་ཡིན་ན། འཛམ་བུ་གླིང་འདི་རྦད་ཁོ་ར་གཏོར་བཤིག་འགྲོ་ཡས་ཀྱི་དུས་ཚོད་དང་གཅིག་འདི་ནང་ལོགས་ལ་རྙོག་དྲ་མང་པོ་ཡོང་བསྡད་རྒྱུ་གི་དུས་ཚོད། ད་ཉེ་ཆར་ཀོ་རོ་ན་བྷའི་རས་ལབ་ཡས་དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལོགས་ལ་བཏོན་ཚར་ཡོད་ར། འདི་ཀོ་རོ་ན་བྷའི་རས་དེ་བཟོ་མཁན་དེ་སུ་རེད། ཆའི་ན་བྷའི་རས་དེ་བཟོ་མཁན་རྒྱ་མི་རེད་བ། དམངས་མང་པོ་ཅིག་གིས་ད་ལྟ་དྲན་པ་གསོ་གི་ཡོད་ཀྱི་རེད། ཆའི་ན་བྷའི་རས་སྐབས་སུ་བོད་མི་ཁྱེད་ཚོ་ནས་99.9%ནང་ལོགས་ལ་ཡིབ་ནས་བསྡད་ཡིན་པ། ཁབ་ཟས་ག་འགྲོ་ཡིན་པ། ར། ཁབ་ཟས་དུས་ཙམ་པ་ལ་ སོ་སོའི་གི་གཟུགས་པོ་ལ་སོ་སོའི་གི་དུག་བླུག་གི་ཡོད་ལབ་ནི་དེ་ལ་ལབ་ཡ་ལ་སྤམ་ཤོར་ནི་ཁབ་རྒྱག་གི་མེད་ལབ་མཁན་དེ་ཚོ་ལ། ཁབ་རྒྱག་ཡ་དེ་མི་གཞན་པ་གི་ཆེད་དུ་རེད་ལབ་ནི་སྐྱག་རྫུན་དེ་ནི་བཤད་ཡིན་པ། དེ་དུས་ནི་འགོ་བཙུགས་ཚར། Destruction of the world. ར། ཀོ་རོ་ན་བྷའི་རས་ཐོག་ནས་ཕྱིན་ནི་ཌི་ཀི་ཊེ་ཊར་ཤིབ་དེ་འགོ་བཙུགས་སོང་ཨ། མི་གི་ནང་ལོགས་ལ་གཏོར་བཤིག་ཅིག་འགྲོ་སོང་ཨ། ད་ལྟ་སྐད་ཆ་དེ་འགོ་ནས་ཅིག་ལབ་ཡིན། སྔོན་མ་གཏོར་བཤིག་དེ་དབུ་མ་དང་རང་བཙན་ལ་ནི་བར་ལ་གཏོར་བཤིག་ཅིག་བཏང་ཡོད། དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་གྱི་བར་ལ་ནི་གཏོར་བཤིག་ཅིག་བཏང་ཡོད། ར། རྒྱ་མི་རྒྱུག་ཁྱི་དང་རྒྱུག་ཁྱི་མིན་པ་ལ་ནི་དེ་བར་ལ་གཏོར་བཤིག་ཅིག་བཏང་ཡོད་ར། དེ་ནས་ཆའི་ན་བྷའི་རས་བྱུང་ནི་ཆའི་ན་བྷའི་རས་ལ་ཞེད་ཡིན་ལ་ནི་ཁབ་རྒྱག་གི་ཡིན་དང་ཁབ་རྒྱག་གི་མེད་ཀྱི་བར་ལ་གཏོར་བཤིག་ཅིག་བཏང་ཡོད། བོད་པས་ཀྱི་བོད་པ་ལ་ཞེད་སྣང་བྱེད་དགོས་ཡ། ཕ་མ་དང་སྤུན་ཀྱག་ཐུག་ཡ་ལ་ཞེད་སྣང་བྱེད་དགོས་ཡ། མི་ལུས་རིན་པོ་ཆེ་གཅིག་ཐོབ་སྐྱོ་དེ་ལ་ལོ་4་ནང་ལོགས་ལ་འཛུལ་དགོས་ཐུག་ཡ། ཨ་ནི་ལོ་4་ཁོ་ར་ཁ་ལ་ཁ་རས་དགའ་དགོས་ཐུག་ཡ། དེ་ཚོ་ཚང་མ་ལོ་འཛམ་གླིང་གི་ག་ལ་འོར་ད་ནེ་ཆར་དེ་ལ་བད་ཁོ་ར་འགྱུར་བ་འགྲོ་བ་བསྟན་དགོས། ཨ་ནི་དེ་ཙམ་མིན་པ། གནམ་ལ་ཀེ་མི་ཀལ་བརྒྱབ་ནས་ཁེམ་ཊེ་རེལ། ཁེམ་ཊེ་རེལ་ལབ་ཡ་དེ་ཐོབ་ལ་ལྟ་མཁན་གྱི་ཡག་པོ་ལྟ་མ་ཤེས་མཁན་ཅིག་གིས་གནམ་ལ་ལྟ་དུས་འོ་དེ་གནམ་གྲུ་འགྲོ་འདུག་བསམ་གྱི་རེད། ཡིན་ནའི་ཁེམ་ཊེ་རེལ་དང་གནམ་གྲུ་འགྲོ་སྐྱོད་ཀྱི་བར་གྱི་ཁྱད་པར་ག་རེ། གནམ་གྲུ་འགྲོ་སྐྱོད་ཀྱི་རྒྱབ་ལ་དུ་བ་འགྲོ་དེ་དེ་དུས་ཚོད་ཅིག་ལ་ཡལ་འགྲོ་གི་རེད། ཁེམ་ཊེ་རེལ་གྱི་ཡར་མར་འདུག་དཀར་པོ་དང་ཅིག་མང་པོ་ཞིག་འདུག་དེ་ཚོ་རྒྱུན་རིང་པོ་བསྡད་བསྡད་ཀྱི་རེད། དེ་ཚོ་རྐང་སྟེགས་ཀྱི་ཀེ་མི་ཀལ་བླུགས་ནས་གནམ་ནང་ལོགས། སྤྲིན་པ་ནང་ལོགས་ལ་ཀེ་མི་ཀལ་བླུགས་ནས་ཆར་པ་མི་དགོས་ས་ལ་ཆར་པ་བཏང་དགོས་ཡ། ར། དགོས་ས་ལ་ཆར་པ་བཅད་དགོས་ཡ། དེ་ཚོ་ཚང་མ་ལ་ག་རེ་རེད། གུ་རུ་རིན་པོ་ཆེའི་ལུང་བསྟན་བསྟན་པ་ནང་བཞིན་གྱི་འཛམ་བུ་གླིང་འདི་མར་ཉམས་ཆག་འགྲོ་གི་རེད་ལབ་དགོས་ར། ཨ་ནི་འདིའི་གི་དུས་ཚོད་ལ་འདྲེ་དང་འདྲེ་མོ་དེ་འདྲེ་ཤུགས་ཆེར་འགྲོ་གི་རེད་ལབ་དགོས། ད་ངས་ཀྱི་འདུག་ལྟ་དུས་ཙམ་པ་ལ་ད་ནང་ནད་ཡམས་ཕོག་རྒྱུ་དེ་ཚོ་འདྲེ་དང་འདྲེ་མོ་བརྩི་དགོས་རེད། ད་ངས་ཀྱི་ངས་ཁ་རི་ཁ་ཐུག་ལབ་ཀྱི་ཡིན་ད། ང་སུ་གཅིག་ལ་སྐྲག་དགོས་མེད་ར། ང་ད་ཉི་མ་ཁ་ཤས་ཤིག་ང་ལས་ཀ་མང་པོ་ཆགས་ཀྱི་འདུག་ཁ་ཅིག་ལབ་ན་ཚེ་བརྟན་ཆོས་སྒྲོན་ལས་ཀ་ཉུང་ཉུང་བྱེད་འཁྱམ་ཡ་མང་པོ་དེ་བྱེད་མཁན་དེ་ཡིན་དུས་ལས་ཀ་བྱེད་དུས་ང་ཡི་དུས་ཚོད་མང་པོ་ལས་ཀ་ཡག་པོ་བྱེད་ཀྱི་ཡོད་ར། སྐད་ཆ་བཤད་ཡ་མིན་པ་མེད། བྱས་ཙང་སེམས་ཁྲལ་ལངས་མཁན་མང་པོ་ཅིག་བྱུང་འདུག་ཨ། འོ་འདི་ཚོ་ལ་ང་ཐང་པོ་ཐང་རྒྱ་ཡིན་ཞུ་ཡ་ཡིན་ར། ད་ང་ཁྱེད་རྣམ་པ་གིས་རང་གི་ཆེད་དུ་ང་ད་ལྟ་ཅིག་དོན་གྱོད་ཁ་ཅིག་མི་རེ་རེ་ལ་ལན་སྤྲད་ཐུབ་ཀྱི་མི་འདུག་ར། ལན་སྤྲད་པ་ཡིན་ན་དུས་ཚོད་འདང་གི་མི་འདུག་ཞུ་ཡ་ཡིན། འོ་འདི་བཞིན་བི་ཌིའོ་ཅིག་བཟོས་བཞག་གི་ཡོད། ད་ད་ལྟ་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ཐོག་ལ་འགྲོ་དགོས་ར། ད་འདིའི་གི་ཐོག་ནས་སྐད་ཆ་བཤད་དུས། ཀོ་རོ་ན་བྷའི་རས་ཐོག་ནས་མི་དང་མི་གི་བར་ལ་འབྲེལ་བ་དེ་མེད་པ་བཟོས། བླ་མ་དང་སློབ་མ་གི་བར་ལ་འབྲེལ་བ་དེ་ལ་རྙོག་དྲ་ཆགས་ཡོད་རེད་ད། ངས་ལབ་དགོས། དེ་ང་རང་གི་ཁ་ཡོད་ལག་ཡོད་ཀྱི་ཉམས་མྱོང་བྱུང་ཡོད་རེད་ད། རྡ་རམ་ས་ལ་ལ་ང་འགྲོ་དུས་ལོ་གཉིས་སྔོན་ལ། ཨིས་རལ་ནས་སླེབས་རྒྱུ་གི་སྐྱེ་དམན་ཅིག་འདུག་དང་པོ་ཉིད་ལ་སྐད་ཆ་བཤད་ལ་འཚེར་སྣང་བྱེད་ཀྱི་འདུག་ཡིན་ནའི་ང་ཚང་མ་མཉམ་པོ་ཧ་ལོ་ལབ་ནས་སྐད་ཆ་བཤད་འགོ་བཙུགས་དུས་ཨ་ནི་འཚེར་སྣང་ཡོད་རྒྱུ་དེ་ཚོས་ཀྱིས་ཚུར་བཤད་ཡོང་གི་འདུག་ཨ། དེ་དུས་སྐད་ཆ་བཤད་དུས་ཙམ་པ་ལ་ངས་སྐད་ཆ་དྲིས་ཡིན། ཁྱེད་རང་རྡ་རམ་ས་ལ་ནས་འདྲ་རྒྱུན་རིང་པོ་བསྡད་ཡིན་ལབ་ཡོད། ད་ག་རེ་བྱས་ནས་བསྡད་ཡིན་ལབ་ཡིན། ག་རེ་ལབ་སོང་། ད་ལྟ་བར་དུ་ལོ་ག་ཚོད་རེད། ལོ་མང་པོ་ཅིག་ང་གོང་ས་མཆོག་རང་གི་ཆེད་དུ་ང་བསྡད་ཡིན་ལབ་སོང་ར། གོང་ས་མཆོག་གི་གསུང་ཆོས་ཞུ་ཡ། བོད་ཡིག་སྦྱང་ཡ་དེ་འདྲའི་རང་གི་ཆེད་དུ། ཨིས་རལ་ལུང་པ་སྐྱོ་དྲགས་ནི་མ་རེད་བ། རྡ་རམ་ས་ལ་ཁུག་ཀྱོག་རེད། ཁུག་ཀྱོག་ཞིག་ག་ལ་ག་རེ་བྱས་ནས་བསྡད་དགོས་རེད། གོང་ས་མཆོག་བཞུགས་ཀྱི་ཡོད་ཙང་རེད་བ། ཡིན་ན་ཡང་། ཀོ་རོ་ན་བྷའི་རས། ཅའི་ན་བྷའི་རས་བྱུང་ནས། ཨ་ནི་ག་རེ་བྱེད་རེད། མོ་འདྲ་བོ་ཅིག་དུས་ནམ་རྒྱུན་དུ་ནས་གོང་ས་མཆོག་གི་བཀའ་དབང་དེ་ཚོ་ཞུ་ག་འགྲོ་མཁན་ཅིག་ལ། ཨ་ནི་ཁབ་རྒྱག་གི་མེད་ལབ་ནི་ཁབ་རྒྱབ་མི་འདུག་ལབ་ནི། ཨ་ནི་གོང་ས་མཆོག་མཇལ་ཁ་བཏང་དགོས་མ་རེད། ར། ཨ་ནི་ཆོས་ཞུ་ག་བཏང་དགོས་མ་རེད། ད་དེ་བསམ་བློ་བཏང་ཡ་རེད་ད། ད་དེ་བཟོ་མཁན་དེ་སུ་རེད། དེ་བཟོ་མཁན་དེ་རྒྱ་མི་རེད་བ། ཨ་ནི་རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན་གྱི་འཛམ་གླིང་རྒྱལ་ཡོངས་དམར་ཤོག་དང་དམར་ཤོག་མིན་པ། དཔལ་འབྱོར་རང་གི་རྐུབ་ལ་འགྲོ་མཁན་གྱི་རྒྱལ་ཁབ་དེ་ཚོ། འདིའི་གི་བར་ལ་རྒྱུག་ཁྱི། ཌོག་ཊར་དེ་ཚོ། ཚན་རིག་པ་དེ་ཚོ། རེད་བ། སྨན་ཞབས་དེ་ཚོ། ཨ་ནི་ནང་ཁུལ་ལ་ལ་ལུ་པན་ཇ་དེ་ཚོ། ཨ་ནི་སློབ་གྲྭ་ནང་ལོགས་ལ་ཏིས་ཅིག་འགན་འཛིན་གྱི་ལས་འགན་ཡིན་མདོག་མདོག་བྱས་ནས་སྤུ་གུ་ལ་ཁ་རས་བཏགས་བཅུག་མཁན། ཁབ་བརྒྱབ་བཅུག་མཁན་ར། བོད་པའི་སྤྱི་ཚོགས་ནང་ལོགས་ལ་རེད། འཛམ་གླིང་རྒྱལ་ཡོངས་ལ་རེད། ད་དེ་ཚོ་ཚང་མ་ལོ་འཛམ་གླིང་ཉམས་ཆག་འགྲོ་ཡི་གི་སྐད་ཆ་རེད། ད་ང་དཔེ་སེམས་པ་ཕངས་སོང་། དཀོན་མཆོག་ལ་ཡིན། ངའི་གི་སྔོན་མ་ནས་ལབ་གོ། ཟས་དང་སྤྱོད་པ་ཐོག་ནས་ནད་ཡམས་ག་རེ་ཡིན་ནས་དེ་ལ་འཛིང་ཐུབ་ཀྱི་རེད་ལབ་གོ། China virus བྱུང་དུས་ཁྱེད་ཚོ་མང་ཆེ་ནམ་རྒྱུན་ང་ལ་སྤོ། དེ་ཁྱེད་རང་ལབ་རྒྱུ་བདེན་པ་རེད་ལབ་མཁན་མང་པོ་ཅིག་དེ་ཟེར་ག་འགྲོ་འདུག་ཨ། ཁབ་ཟེར་ག་འགྲོ་འདུག་ཨ། ཁབ་ཟེར་ཡ་དེ་དང་ངེད་ཀྱི་ཁབ་ཟེར་ཡ་ལ་ཁབ་ལས་ལྷག་པའི་གི་ངེད་ཀྱི་ག་རེ་ལ་སྐད་ཆ་བཤད་དགོས་རེད། མི་བ་ལ་སྒུར་འདུག་བ་ལབ་དགོས། མང་པོ་ཅིག་ལབ་ཀྱི་འདུག་ཨ། ཁབ་བརྒྱབ་མེད་མ་རེད། ཁབ་བརྒྱབ་འདོད་མེད་ཡིན་ནའི་མ་བརྒྱབ་རང་བརྒྱབ་ཐུབ་ལབ་ཀྱི་འདུག་ཨ། མ་བརྒྱབ་རང་བརྒྱབ་ཐུབ་ཡ་དེ་ག་རེ་ལབ་དགོས། སོ་སོའི་གི་འགོ་ཁྲིད་ལ་མེ་མདའ་འཁྱེར་ནས་ད་བརྒྱབ་ན་བརྒྱབ། དེ་མེད་ན་བསད་ཀྱི་ཡིན་ལབ་ན་གཞི་ནས་མ་བརྒྱབ་རང་བརྒྱབ་ཐུབ་རེད་མ་གཞི། གཞན་པ་སྒང་ནས་ལ་ལུ་པན་ཇ་རྐང་ཁ་ཤས་ཅིག་གིས་ཁབ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ལབ་ན། ཨ་ནི་སོ་སོའི་རང་དབང་ཐོག་ནས་རྒྱག་རྒྱུ་རེད་མ་གཞི། སུ་གཅིག་གིས་བཙན་དབང་བཏང་ཡོད་མ་རེད། ར། གཞིས་ཆགས་ནང་ལོགས་དེ་ཚོ་ལས་ཅིག་ཀོ་རན་ཊིན་བཞག་དགོས་མེད་ནས་བཞག་ཀོ་ལི་གྷལ་འདྲ་བོ་ཅིག་ཡིན་པ་ཡིན་ན། དེའི་དུས་ཚོད་ལ། མཚན་ལ་ཉལ་ས་མེད་སྐྱོ་ཡིན་འདྲ་ལྷག་འདུག་བ། སོ་ཊར་བཙོང་ནས་ཚུར་ཡོང་དུས་ཙམ་པ་ལ། སྨན་ཁང་ནང་ལོགས་ལས་མ་བཞག་གཞིས་ཆགས་ནང་ལོགས་ལས་འགྲོ་ཆོག་གི་མེད་ལབ། ཁ་ཡོད་ལག་ཡོད་སྐད་ཆ་རེད། ད་འདི་ངས་སྔོན་མ་སྐད་ཆ་འདི་བཤད་ཚར་ཡིན། དེ་འདྲས་བྱས་ནས་མི་མང་པོ་མྱངས་འདུག་ཨ། ད་འདི་ངས་ཀྱི་ཧ་གོ་ས་རེད། ད་སྐད་ཆ་བྱུང་ས། ད་ནི་འདི་མིན་པའི་གི་གཞིས་ཆགས་མང་པོ་ཅིག་བྱུང་ཡོད་ར། ད་བསམ་བློ་བཏང་ཡ་རེད་ད། དུས་ཚོད་ཉམས་འགྲོ་འདུག་ལབ་ཡ་ཞིག་ད་གུ་རུ་རིན་པོ་ཆེ་གི་དུས་ཚོད་ཉམས་འགྲོ་ཡ་གི་དུས་ཚོད་ལབ་ཡ་དེ་ག་རེ་ལབ་དགོས་རེད། དཔལ་འབྱོར་ལ་དགའ་སྐྱོ་ལབ་དགོས་རེད། དབང་ལ་དགའ་སྐྱོ། རྐུབ་བཀྱག་ལ་དགའ་སྐྱོ་གི་དུས་ཚོད་ཅིག་སླེབས་ཡོད་རེད་ལབ་དགོས་རེད། ད་འདི་ག་འདྲ་མཐོང་གི་འདུག་ད་ལྟ། དར་ནག་རུལ་བསྡད་སྐྱོ་དེ་ཚོ། ར། དཔལ་འབྱོར་ལ་དགའ་སྐྱོ། ར། རྐུབ་བཀྱག་ལ་དགའ་སྐྱོ། མིང་ལ་དགའ་སྐྱོ། ཨ་ནི་དེ་ཚོའི་གི་རག་ཡས་ཀྱི་ཆེད་དུ་བོད་མི་རིགས་ད་གཏོར་བཤིག་འགྲོ་ནས་འགྲོ་བསམ་ནས་ལས་ཀ་བྱེད་དགོས། ད་འདི་སྒང་ལ་རྐུབ་བཀྱག་གྲ་རྒྱས་པོ་སྒང་ལ་བསྡད་ནས་ལས་ཀ་བྱེད་མཁན་དེ་འདྲས་ཡོད། ཨ་ནི་འདིའི་གི་བར་ལ་དཔེ་ལས་བཤད་ནས། ཨ་ནི་དཔེར་ན་ཆ་བཞག་ན། ད་ལྟ་དབུས་སྐྱེས་མའི་ཚོགས་པ་གི་ཚོགས་གཙོ་ཨ་ལུ་པོག་རེ་དེ་རེད། དེ་ཚོ་དེ་ཚང་མ་ལོ། སྡིངས་ཆ་སྒང་ལ་ཐོན་དུས་ཁ་བཏགས་གཡོག་དུས་ཙམ་པ་ལ། པིའུ་རྐུབ་འདྲ་བོ་བྱས་ནས་ཐོན་གྱི་འདུག་ཨ། ཇོ་རིན་པོ་ལ་ཡིན། ཞབས་འདྲེན་ར། ང་དཀོན་མཆོག་གསུམ་ལ་ཡིན། ང་སྐྱེས་མའི་ཚོགས་པ་ལ་དཔེ་སེམས་ཤུགས་ཆག་ག་ཅི་ལབ་ན་ཁྱེད་ཚོའི་གི་སྐྱེས་མའི་བོད་གཞུང་གཏོར་བཤིག་བཏང་གི་ཡིན། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་གྱི། ནད་ཡམས་ཕོག་སྐྱོ་དེ་ཚོ་མཉམ་དུ་སྒོར་མོ་500་སྒོར་མོ་1000་ཟ་ནས་ངོ་རྒོལ་བྱས་ནས་བསྡད་མཁན་དེ་འདྲའི་གི་སྐྱེས་མ་ཅིག་ལ་ཡར་བསྐྱོད་འདུག་བ། ཁྱེད་རང་ཚོ་རེ་བ་ག་རེ་ཡོད་ད། མོས་ཀྱིས་ག་རེ་འཇོན་གྱི་རེད། མོ་ཨ་རི་ལ་འགྲོ་ནས་ག་རེ་བྱས། ཨ་ལུ་བོག་རེད་དེ། ཨ་ལུ་བྷ་རའུན་ཚ་ལ་ཨ་ལུ་ལྗང་གུ་དེ་རེད་འདུག་ཨ། མོས་ག་རེ་བྱས་སོང་འཇོན་ཡ་མི་འདུག་ཨ། ཤར་པ་སྐྱེས་མའི་སྨྱོན་མ་དེ་ལ་སྡིངས་ཆ་སྒང་ལ་གོ་སྐབས་སྤྲད་སོང་ཨ། སྐད་ཆ་བཤད་ཀྱི། ཨ་ལུ་བོག་རེ་ཕིག་པི། ཇོ་རིན་པོ་ལགས། དེ་ཚོ་འདྲ་བོ་འདི་སྐྱེས་ནས་ང་ད་རེས་ད་ག་རང་སྐོར་ལ་བཤད་ཀྱི་ཡོད་ཨ། དཔེ་ཐབས་སྐྱོ་བོ་རེད་ད། དཀོན་མཆོག་གསུམ་ལ་ཡིན། ང་ཚོ་ཡིན་དང་ཡང་ལབ་ཡ་ཅིག་ཡོད་ར། ཁ་ཤས་ཀྱིས་ང་ལ་ཨ་ཅག་འདི་རྒྱ་མི་གི་སྐད་ཆ་རེད་ལབ་ཀྱི་འདུག་ང་འདི་རྒྱ་མི་གི་ཐོག་ནས་བཤད་ཀྱི་མེད། ད་ཡིན་ན་scientific way, negative and positive, yin and yang, ཕོ་དང་མོ་ལབ་ནས། བྱས་ཙང་ང་རང་ཚོས་ཀྱི་ད་ལྟ་ཐང་ག་མང་པོ་ཅིག་ནང་ལོགས་ལ་ང་ཚོ་ད་ལྟ་ལྷ་རེ་རེ་མཉམ་དུ་ཨ་ནི་དེ་ནི་མཁའ་འགྲོ་མ་རེ་རེ་མཉམ་དུ་བྱས་ནས་ the joint, the union of a god and a dakini ལབ་ཀྱི་འདུག་དེ་ཚོ་མཉམ་དུ་འདུག་དེ་ཡིན་དུས་མིག་རྒྱ་ཐོག་ནས་བྱས་པ་ཡིན་ན་སྐྱེ་དམན་རིགས་སུ་གྱུར་པ། སོ་སོའི་གི་ནུས་པ་དེ་བེད་སྤྱོད་ཡག་པོ་བཏང་ཐུབ་ན། ཧ་ལས་པའི་གི་ལས་འགན་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད་ད། ད་ངེད་ཀྱིས་འོ་འདི་ལབ་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ། ཁྱེད་ཚོའི་གི་རེ་བ། བོད་མི་རིགས་དང་། བོད་རྒྱལ་ཁབ་ལ་མ་དགའ་ཡས་ཀྱི་སྐྱེ་དམན་ཨ་ལུ་བོག་རེ་དེ་འདྲས་ཅིག་ཚོགས་གཙོ་ལ་ག་རེ་བྱས་ནས་བསྐོས་ཡིན། ཁྱེད་ཚོ་སྨྱོ་འགྲོ་སོང་བས་ལབ་ཀྱི་ཡོད། གལ་སྲིད་ཁྱེད་ཚོས་ཀྱིས་བསྐོས་མེད་ན། གལ་སྲིད་ཨི་ལེག་ཤན་སི་ཀེམ་བྱུང་ནས། ཨ་ནི་རྐུབ་བཀྱག་ཆེ་ཤོས་དེ་ལ་སྦྱར་ནས་བསྡད་ཡིན་ལབ་མཁན་དེ་འདྲ་འདུག་ཨ། ཕིག་པི་དེ་འདྲ། མིང་ཡོད་མདོག་མདོག་བྱས་ནས་བསྡད་མཁན། སྐུ་དྲག་ཡིན་མདོག་མདོག་བྱས་ནས་བསྡད་མཁན། དེ་ཚོས་ཀྱིས་བསྐོས་པ་རེད་པས། ག་རེ་བྱས་ནས་ལབ་ན། སྐྱེ་དམན་ཚོགས་པ་གི་ཚོགས་གཙོ་དེ། དར་ནག་རུལ་བསྡད་རྒྱུ་ཡིན་དུས། སྐུ་དྲག་དར་ནག་རུལ་སྐྱོ་དེ་ཚོའི་གི་འོག་ལ་ལས་ཀ་བྱེད་དགོས་ར། བྱས་ཙང་ཕིག་པི་འཁྲབ་ནས་བསྡད་དགོས་ར། རྡོ་རྗེ་གདན་ལ་འདུག་ཨ། དར་ནག་དེ་ཚོ་རང་འགྲོ་ས་གི་ཟ་ཁང་ཅིག་དམིགས་བསལ་ཅིག་འདུག་ཨ། ཟ་ཁང་དེ་མིང་ད་ལྟ་ལབ་ཀྱི་མེད། Next time དོ་སྣང་བྱེད་ཡིན། དེ་དུས་དར་ནག་དེ་ཚོ་བོད་པའི་གི་ཟ་ཁང་གཞན་པ་ལ་ཝེལ་ཀམ་མེད་ཙང་། ཨ་ནི་ཟ་ཁང་རྐང་གཅིག་ལ་ཁོ་ཚོ་ཚང་མ་ལོ་འགྲོ་ཆོག་ཆོག་བྱས་ནས་བཟོས་འདུག་ཨ། ཞབས་འདྲེན་ར། You are unwelcome everywhere ར། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་སེར་དགོས་ཡ་ཡོད་མ་རེད། བྱས་ཙང་ད་ལྟ་སྐྱེ་དམན་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ད། ག་ཅི་ལབ་ན། ཁྱེད་རང་ཚོ་ཨེ་ལི་མེན་ཊི་གཉིས་ནས་གཅིག་བརྒྱ་ཆ་50་དེ་ཆགས་དུས། བུད་མེད་ལ་སྤུ་གུ་གི་མར་སྐྱེ་དུས་ཙམ་པ་ལ་ཨ་མ་ལབ་ཡ་དེ་གལ་ཆེན་པོ་ཆགས་དུས། སོ་སོས་ཀྱི་བག་ཆགས་ངན་པ་བཞག་པ་ཡིན་ན། སྤུ་གུ་ནས་ཨ་མ་ལ་གཟར་མགོ་ལ་རག་ཡ་གི་ཉེན་ཁ་ཡོད་རེད་ད། གཟར་མགོ་ལ་མ་རག་པ་ཡིན་ནའི། ཨ་ནི་སྤུ་གུ་གི་བཱ་བཱའི་ལ་འགྲོ་གི་འདུག་ཨ། ཨ་ནི་སྤུ་གུ་མཉམ་དུ་འབྲེལ་བ་ཡག་པོ་ཡོང་གི་མི་འདུག་ཨ། ག་རེ་བྱས་ལབ་ན། ཁྱེད་ཚོ་རུས་སྐྱོ་ན་དར་ནག་དེ་ཚོ་སྤུ་གུ་གི་ཨ་མ་གདོང་པ་ལ་ལྟ་ནས་ངོ་ཚ་གོ། མཚམས་མཚམས་ཨ་མ་དེ་ནས་སྐྱེས་མེད་ན་ཏག་ཏག་ཡིན་བསམ་གོ། ར། ད་རིང་གི་བི་ཌིའོ་འདི་དམིགས་བསལ་གྱི་ད་ལྟ་དར་ནག་གི་བ་མོ། སྐྱེ་དམན་ཚོགས་པ་གི་ཚོགས་གཙོ་གསར་བ་ཨ་ལུ་བུག་རེད། ད་ག་རང་ལ་ཡིན་ལབ་ཀྱི་ཡོད། ང་སྐྱེ་དམན་འདི་སྔོན་མ་ང་ལ་ཁ་པར་བཏང་ནས་རྫིག་རྫིག་བཏང་ཡས་ཀྱི་ཐབས་ཤེས་བཏང་པ་རེད། ཡིན་ན་ཡང་དེ་དུས་ངེད་ཀྱིས་ལམ་སང་སི་ཀི་རིན་རི་ཀོར་ཌིང་བྱེད་ཡས་འགོ་བཙུགས་དུས་སྐད་ཆ་ཏིས་ཅིག་བཤད་ཡ་ཉམས་ནས་ཨ་ནི་རྒྱབ་ལ་གཞན་པ་དེ་ཚོ་མཉམ་དུ་གྲོས་བསྡུར་བྱས་ནས་ང་བུ་མོ་གཅིག་ང་གཅིག་ལ་གླགས་འཁེལ་ཡོད་མ་རེད། ཁོ་སྐྱེ་དམན་དེ་གི་རེད་བ། ངེད་ཀྱིས་སི་ཀི་རིན་རི་ཀོར་ཌིང་བྱས་པ་དེ་ལམ་སང་ཧ་གོ་འདུག་ཨ། གཞན་པ་མོ་འདྲ་མ་འདྲ་རེད་ད། རྫིག་རྫིག་བཏང་ཡས་ཀྱི་ཐབས་ཤེས་བཏང་པ་རེད། འདི་ད་ཁེ་པོ་བྱོས་མ་རེད། ཨ་ལུ་པོག་རེ་འདི་དང་ང་མཉམ་དུ་ད་ས་དང་གནམ་གྱི་ཁྱད་པར་ར། ཡ་མེད། ཡིན་ནའི་ང་རླུང་མང་ཧར་ཅན་ལངས་སོང་ལབ་པས། བོད་གཞུང་གཏོར་བཤིག་བཏང་མཁན། ཆོས་ཀྱི་སྤྱི་འཐུས་མོ་གོ་ལ་ཉེ་གི། དར་ནག་ནད་ཡམས་ཕོག་སྐྱོ་གི། པོར་ཏོ་མོར་ཏོ་མཉམ་དུ་མོ་དེ་མི་གེ་བསྡད་འདུག་བ། ཟ་ཡ་བཏུང་ཡ་རག་གི་རེད་བསམ་ནས་སྒོར་མོ་500་དང་སྒོར་མོ་1000་ལ་རྔམ་ནས། ཨ་ནི་བོད་རྒྱལ་ཁབ་བཙོང་ཡ། དེ་འདྲའི་གི་སྐྱེ་དམན་ཅིག་ཨ་ནི་སྐྱེ་དམན་ཚོགས་པ་གི་ཚོགས་གཙོ་ལ་སླེབས་བསྡད་འདུག་བ། ཧང་སང་ཡ་ར། ད་ང་ཚོའི་གི་སྤྱི་ཚོགས་འདི་ག་བ་སླེབས། བྱས་ཙང་ད་ལྟ་གུ་རུ་རིན་པོ་ཆེ་གི་སྐད་ཆ་འདི་ལུང་བསྟན་འདི་གི་ཐོག་ལ་བཤད་ན། གུ་རུ་རིན་པོ་ཆེ་མགོ་ནས་ག་དུས་འཁྲུངས་གི་རེད། འཁྲུངས་ཡས་འདི། འཛམ་བུ་གླིང་གང་ཟག་ལ་མགོ་གཞུག་ལོག་བསྡད་དུས་ཙམ་པ་ལ། ད་ད་ལྟ་མགོ་གཞུག་ལོག་བསྡད་དུས་ལབ་དུས་སྤྱི་བཏང་ནས་འདྲ་མ་འདྲ་བྱུང་བསྡད་ཡོད། དམག་འདྲ་མ་འདྲ་བྱུང་གི་འདུག་ཨ། དམག་ངེད་ཅག་གི་དམག་ལ་རྫོགས་ཡས་མེད་སྐྱོ། ར་ཤི་ཡ་དང་ཡུཀ་རེན་གྱི་བར་གྱི་དམག་འདི་ལོ་གཅིག་ལྷག་འགྲོ་ནས་དམག་རྫོགས་ཡས་མི་འདུག་ཁྱེད་ཚོ་བསམ་བློ་བཏང་ཡིན་པས། ག་རེ་བྱས་ནས་རྫོགས་དགོས་མ་རེད་དམག་འདི། དངོས་གནས་བྱས་ན་དམག་ལབ་ཡས་དེ་ར་ཤི་ཡ་དེ་འདྲའི་པ་ཝར་ཕུལ་རེད། བོམ་གཅིག་གཡུག་ཡས་དེ་འདྲའི་གི་སྐད་ཆ་ཐོག་ནས་དམག་འདི་ཚར་དགོས་ཀྱི་ར། རྒྱ་མི་གིས་བོད་ཟ་ནས་ཚར་སོང་ཨ། དམག་འདི་ཚར་དགོས་ཡིན་ནའི་དམག་འདི་ཚར་ཡ་མི་འདུག་ཨ། ག་རེ་བྱས་ལབ་དགོས། དམག་འདི་མ་ཚར་ཡའི་ཆེད་དུ་རྒྱབ་ལ་ཟ་མཁན་མང་པོ་ཡོད། དེའི་ནང་ལོགས་ཟ་མཁན་རྒྱལ་ཁབ་མང་པོ་ཡོད་རེད་ད། ངས་ལབ། རྒྱལ་ཁབ་མང་པོ་ཡོད་རེད་ཟ་མཁན། ར་ཤི་ཡ་ད་ཡིན་པ་ར། ཡུཀ་རེན་གྱི་ཟ་གོ་རེད་ད། དམག་དེ་མཚམས་མ་ཆག་བྱས་ནས། ང་ཚོ་མང་པོ་ང་ད་རེས་གཅིག་ལབ་པས། Don't take me wrong, please. ང་ཚོས་ཀྱི་ཡུཀ་རེན་ལ་རྒྱབ་སྐྱོར་མང་པོ་བྱས་ཡོད་རེད། སྔོན་མ་ནས་ར། བསམ་བློ་ཡག་པོ་བཏང་ཨ། ཡུཀ་རེན་གྱིས་ང་ད་ལྟ་དེ་ང་ལས་རོགས་གཅིག་གི་ར་ཤི་ཡན་ཡིན། ང་དེ་འཛམ་གླིང་གི་དེ་ཕྱི་རྒྱལ་གྱི་མི་མང་པོ་མཉམ་པོ་འབྲེལ་བ་བྱེད་དུས་ཙམ་པ་ལ། སྐད་ཆ་ག་རེ་ག་རེ་གོ་གི་འདུག་ཡུཀ་རེན་གྱི་ད་ལྟ་མི་གཅིག་འདུག་ཨ། དེ་ལ་ལབ་འདུག་ཨ། ད་དམག་དེ་མཚམས་བཞག་ལབ་དུས་ཁྱོད་ཀྱིས་བཞག་གི་མེད། ག་རེ་བྱས་ནས་རེད། ཡུ་རོབ་ནས་པེ་ཤ་སླེབས་ཀྱི་ཡོད་རེད། འཛམ་གླིང་རྒྱལ་ཡོངས་ནས་དཔལ་འབྱོར་གྱི་རྒྱབ་སྐྱོར་རག་གི་ཡོད་རེད། དཔལ་འབྱོར་རྒྱབ་སྐྱོར་དེ་ཡུཀ་རེན་གྱི་མི་ལ་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད་ད། པི་རེ་སི་ཌེན་ཊི་གི་ལག་པ་ལ་ཡོད་རེད། པེ་ཤ་བཟོ་ཡས་ཀྱི་དུས་ཚོད། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་མི་ཡིན་མདོག་ཁ་པོ་དྲག་སྐྱེ་བོ་ག་ཚོད་མང་པོ་ག་ཚོད་ཡིན་ནའི་དེ་ཁོ་རང་ལ་སོ་སོའི་གི་ཁེ་ཕན་གྱི་ཐོག་ལ་ལས་ཀ་བྱེད་མཁན་རྐྱང་རྐྱང་རེད། དེང་སང་མི་རྐང་རེ་གཉིས་ཅིག་ཡོད་རེད་ད། རང་ལས་གཞན་གཅེས་དངོས་གནས་བྱེད་མཁན་གཞན་པ་མང་ཆེ་སོ་སོའི་གི་རྐུབ་བཀྱག་སོ་སོའི་གི་མིང་ར། སོ་སོའི་གི་ནང་མི། འདི་ལས་ལྷག་ག་གི་བསམ་བློ་བཏང་མཁན་ཡོད་མ་རེད། དེང་སང་གི་དུས་ཚོད་ལ། བྱས་ཙང་རྒྱལ་ཁབ་ཅིག་གི་དཔོན་པོ་ཅིག་གིས་དམག་མཚམས་མ་ཆད་འདྲ་ཅིག་འདུག་བཞག་བསྡད་ན། སུ་ལ་ཁེ་བཟང་རག་གི་ཡོད་རེད། དཔོན་པོ་དེ་ལ་ཁེ་བཟང་རག་གི་ཡོད་རེད། ད་འདི་ཙམ་མ་རེད། རྒྱལ་ཁབ་མང་པོ་ཅིག་ལ་ཁེ་བཟང་རག་གི་ཡོད་རེད། ག་རེ་བྱས་ལབ་ན། དམག་འདི་མཚམས་མ་བཞག་ན། དམག་གི་ཅ་ལག་དེ་ཚོ་ཡར་བཙོང་མར་བཙོང་བྱས་བྱོས་ར། འདི་གི་ཐོག་ནས་དམག་བཟོ་མཁན་དེ་ཚོ་ལ་པེ་ཤ་རག་གི་ཡོད་རེད་ར། བསམ་ཡག་པོ་བཏང་ན་དམག་འཛམ་གླིང་ནང་མང་ཆེ་བཟོ་མཁན། དམག་བཟོ་མཁན་དེ་དང་། དམག་རྒྱབ་བཅུག་མཁན་དེ་དང་། ཨ་ནི་དམག་དེ་ལ་ཡག་པོ་མ་རེད་ལབ་ནས་ཕར་ཚུར་རོགས་པ་བྱེད་མཁན་དེ་ཚོ་རྒྱབ་ལ་ལས་ཀ་བྱེད་མཁན་གཅིག་རེད་ད། ལས་ཀ་བྱེད་མཁན་གཅིག་རེད། ལས་ཀ་བྱེད་མཁན་སུ་རེད། མང་ཆེ། བེང་དེ་ཚོ་རེད། དངུལ་ཁང་དེ་ཚོ་རེད། དངུལ་ཁང་ལ་ང་ཚོའི་དངུལ་ཁང་ཡིན་ཆུང་ཆུང་དེ་འདྲ་མཐོང་གི་ད་དེ་འདྲ་མ་རེད་ད། འཛམ་གླིང་ནང་དངུལ་ཁང་ཧ་ལས་ཡོད་རེད། ད་ལྟ་པི་རེ་སི་ཌེན་ཊི་ནས་ཕྱིན་ནས་ཚང་མ་ལོ་དངུལ་ཁང་དེ་ཚོ་བར་གྱི་རྒྱུག་ཁྱི་ཆགས་ཀྱི་ཡོད་རེད། སྐད་ཆ་དེ། ཚིག་ལ་མ་ལྟ་དོན་ལ་ལྟ། མི་གཅིག་རེད་བ། རྐུབ་བཀྱག་གཅིག་སྒང་ལ་ཡར་སླེབས་པ་ཡིན་ན། དེའི་རྒྱབ་ལ། དངུལ་ཁང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ར། པི་རེ་སི་ཌེན་ཊི་གཅིག་རེད་བ། པི་རེ་སི་ཌེན་ཊི་དེ་རྒྱལ་ཁབ་ནས་ཆེ་ཤོས་རེད་བསམ་གྱི་འདུག་མ་རེད་ད། དེའི་སྒང་ལ་དངུལ་ཁང་ཡོད་རེད། པི་རེ་སི་ཌེན་ཊི་གཅིག་དེ་དངུལ་ཁང་དེ་ཚོའི་གི་རྒྱུག་ཁྱི་རེད། དེ་འཛམ་གླིང་རྒྱལ་ཡོངས་ལ་རེད་ད། ར། བྱས་ཙང་ད་ལྟ་ཨི་ལེག་ཤན་ནས་འདྲའི་སྐབས་སུ་ག་འདྲ་འདུག་བེང་དེ་ཚོ་བེད་འཕག་འཚག་འདྲ་བོ་ཅིག་ཤོར་གྱི་འདུག་ཀམ་པ་ནི་མང་པོ་ཅིག་འཕག་འཚག་ཤོར་གྱི་འདུག་ག་རེ་བྱས་ནས་རེད། པི་རེ་སི་ཌེན་ཊི་འདི་བསྐོས་པ་ཡིན་ན། འདི་གིས་ང་ཚོའི་གི་ཀམ་པ་ནི་དེ་ཡར་རྒྱས་བཏང་ཡས་ལ་བེད་སྤྱོད་ཡོད་རེད། ང་ཚོའི་གི་ཀོམ་པི་ཊི་ཤན་འདི་ཚོ་ལ་མར་རྒྱས་བཏང་ཡས་ལ་ག་ལབ་དགོས་རེད། གཏོར་བཤིག་བཏང་ཡས་ལ་བེད་སྤྱོད་ཡོད་རེད་ལབ་ནས་ད་ཚང་མ་དངུལ་ཁང་རེད། Everything is just money, money. ངས་ཀྱི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་པེ་ཤག་ལ་ལས་ཀ་བྱེད་ཀྱི་མེད་མཁན་མི་ཡང་དང་དག་པ་ང་ཚོ་མི་མང་ལབ་ཀྱི་མེད་ད། སྒང་ནས་ཡང་དང་དག་པ་གཅིག་སྟོན་དང་། ངས་ཆོས་པ་རྣམ་པ་ལབ་ཀྱི་མེད། ཆོས་པ་རྣམ་པ་ཚང་མ་ལོ། ད་ལྟའི་གི་ངེད་ཀྱི་སྐད་ཆ་ནང་ལོགས་ལ་ཚུད་ཀྱི་མེད། ཁོང་རྣམ་པ་དངོས་གནས་ཁོ་ར་སྐྱབས་འགྲོའི་ཡུལ་རང་རེད་ར། ཡིན་ནའི། ཆོས་པ་ཡིན་མདོག་མདོག་བྱེད་མཁན་གྱི་མི་ཁ་ཤས་བྱས། ཨ་ནི་དེ་སྒང་ལ་མི་སྐྱ། སྐྱག་རྩ་ར་དེ་ནས་མང་པོ་ཅིག་ཡོད། རྐུབ་བཀྱག་མཐོ་པོ་ཟིན་ནས་བསྡད་མཁན། འོ་འདི་ཚོ་ཚང་མ་ལོ་པེ་ཤག་ལ་དགའ་སྐྱོ་རྐྱང་རྐྱང་། ཁ་ཤས་པེ་ཤག་ཁ་རི་ཁ་ཐུག་འདུག་སེ་མ་རག་པ་ཡིན་ནའི་མ་ལེན་པ་ཡིན་ནའི། པེ་ཤག་གིས་ཉོ་ཐུབ་ཡས་ཀྱི་ཆ་རྐྱེན་ཁེ་བཟང་འདི་ཚོ་རག་ཡ་ཆེད་དུ་འཛམ་གླིང་ག་བ་ག་ས་ལ་འཁྱམ་ག་འགྲོ་དགོས། ཧ་གོ་ས། དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་། ད་ད་ལྟ་ཨོ་སི་ཀྲེ་ལི་ཡ་ཡོང་ཡས་རེད་ད། གར་ཆག་ཡོང་དགོས། ལོ་གཅིག་ལ་ཐེངས་མ་གཉིས་གསུམ་ཡོང་དགོས་ཡ་རྒྱུ་མཚན་འདུག་ཨེ། དྲང་པོ་བཤད་པ་ཡིན་ན། ད་འདི་རེད་དེ་གུ་རུ་རིན་པོ་ཆེ་གི་གསུང་རྒྱུ་དེ་རེད་ད། འཛམ་བུ་གླིང་མགོ་གཞུག་ཐེབས། རྒྱང་རིང་པོ་ལྟ་དགོས་མི་འདུག་ཨ། ང་རང་ཚོའི་གི་སྤྱི་ཚོགས་བར་གང་ཅི་མ་ཞུ་མར་ དེའི་ནང་ལོགས་ལ་གཏོར་བཤིག་བཏང་མཁན་འཁྲབ་མཁན་ག་ཚོད་མང་པོ་འདུག་འདྲེ་འདྲ་བོ་དེ་འདྲས། ཐག་རིང་པོ་ལྟ་དགོས་ཡ་མི་འདུག་ཨ། ད་དེ་འདྲའི་གི་དུས་ཚོད་ཅིག་ལ་ར། ཨ་ནི་མི་ལང་གི་རེད་ལབ་གོ། ད་མི་ལྟོགས་རི་ལྟོགས་ཚད་མང་པོ་ཅིག་ད་དེ་ཚོ་སུ་རེད། ད་ལྟ་ང་ཚོའི་སྤྱི་ཚོགས་ལ་ལྟ་ན་ཐ་ན་རུལ་བསྡད་རྒྱུ་དེ་ཚོ་རེད། ཨ་ནི་དེ་ག་ལ་སྐུ་དྲག་ཡིན་མདོག་མདོག་བྱས་ནས། བོད་ལ་སྔན་མ་སྐུ་དྲག་ཡིན་ལབ་ནས་མི་མང་ལ་རོ་ར་ཅིག་རྙོག་དྲ་བཟོས། ད་བཙན་བྱོལ་ལ་སླེབས་ནས་སྐུ་དྲག་ཡིན་མདོག་མདོག་བྱས་ནས་དྲག་རྒྱུ་དེ་ངས་དེ་འདྲ་འདུག་ཨ། འོ་དེ་ཚོ་རེད། རེད་བ། འོ་དེ་ཡིན་དུས་ཙམ་པ་ལ། ད་ད་ལྟ་spiritual war ལབ་ཡ་དེ་ངས་ཁ་སང་སྔོན་མ་ནས་ལབ་སོང་། spiritual war དེ་ཆགས་བསྡད་ཡོད། དམག་དེ་ཆགས་བསྡད་ཡོད། དམག་དེ་ཆགས་དུས་ཙམ་པ་ལ། འདྲེ་དེ། ཕམ་རོགས་ཡོད་དུས་ཙམ་པ་ལ་འཕག་འཚག་ཞེ་པོ་ཅིག་བརྒྱབ་ནས་ཐོབ་ཀྱི་ཡོད་མདོག་མདོག་འདྲ་བོ་ཅིག་བྱས་ནས་བསྡད་ཡོད་རེད་ར། ཡིན་ན་ཡང་མཐའ་མ་དེ་བདེན་པ་དེ་ཐོབ་ཀྱི་རེད་ར། བདེན་པ་དེ་ཐོབ་ཀྱི་རེད། བྱས་ཙང་གུ་རུ་རིན་པོ་ཆེ་གི་དུས་ཚོད། This is the time of the rebirth of reincarnation of གུ་རུ་རིན་པོ་ཆེ་ར། བྱས་ཙང་ད་ལྟ་བདེན་པ་ལ་རྒྱབ་སྐྱོར་ཡོད་མཁན་གྱི་མི་མང་རྣམ་པ་ལ་སེམས་ཤུགས་རྩ་བ་ཉིད་ནས་ཆག་ཡོད་མ་རེད་ར། མཚམས་མཚམས་ཁྱེད་རང་ཚོས་ཀྱིས་ང་ཚོ་ལ་ཡིད་ཆེས་བྱེད་དགོས་རེད་ར། ཨ་ནི་ང་ཚོ་མཚམས་མཚམས་མ་ཐོན་ན་སེམས་ཁྲལ་བྱེད་དགོས་ཡོད་མ་རེད་ལབ་ཡིན་པ། སེམས་ཁྲལ་བྱེད་ཀྱི་འདུག་ཨ། སེམས་ཁྲལ་རྩ་བ་ཉིད་བྱེད་དགོས་ཡོད་མ་རེད།